རྣམ་ཚོ་ཁམས་བཟང་། ཡང་དེ་རིང་གི་གཏམ་དཔེ་སློབ་ཚན་འདུག་སེ་སླེབས་སོང་ལ། ད་ད་རིང་གཏམ་དཔེ་སློབ་ཚན་དེ་PPT དེ་ག་རེ་གདོང་གི་སློབ་ཚན་གྱི་དེ་PPT ཁོ་རང་བེད་སྤྱོད་བཏང་པ་ཡིན། དེ་ད་རིང་བརྗེ་ཡག་མ་བྱུང་ལ། ད་དེ་ད་རིང་དང་ཆ་བྱས་དེ་ཁ་སང་གདོང་གི་སློབ་ཚན་ཁོ་དང་ཆ་བྱས་དེ་འདྲ་ཁ་ཕྱོགས་དེ་དེ་ག་རེ། དཔལ་དོན་གྲུབ་རྒྱལ་ལགས་ཁོང་གིས་བྲིས་པའི་དེ་འདྲའི་ལེགས་བཤད་ཅིག་དང་ཚུར་ཕྱོགས་དེ་དེ་རིང་ང་ཚོ་ཁྲིད་ཡག་གི་གཏམ་དཔེ་འདི་ག་ཡིན་ལ། དེ་རིང་ང་ཚོ་ཁྲིད་ཡག་གཏམ་དཔེ་དེ་གཏམ་དཔེ་དེ་ནི་འདུག་སེ་ལྔ་ཡོད་ལ། དེ་ང་ཚོ་དེ་ང་ཚོ་དེའི་བར་ལ་སྤྱི་བོ་ནས་མཉམ་དུ་དེ་གཏམ་དཔེ་དེ་ཅིག་ལྟ་ཡག་ཡིན་ལ། གཏམ་དཔེ་དེ་ནི་འདུག་སེ་ཡིན་ལ། གཏམ་དཔེ་དང་པོ་དེ་ནི་འདུག་སེ་ཡིན་ལ། དཀའ་ངལ་སྔོན་ལ་བཅོས་ན་སྐྱིད་པོ་རྗེས་ལ་ཡོང་བ། ད་གཏམ་དཔེ་འདིའི་དེ་ནང་དོན་འདི་ལོ་གདོང་གི་གཏམ་དཔེ་དེ་ཚོ་དང་ཆ་རེད་ལ། ད་འདི་ག་རེ། ང་ཚོས་དཀའ་ངལ་འདི་ག་རེ་དཀའ་སྤྱད་འབད་བརྩོན་བྱས་རྗེས་སྔོན་ལ་དེ་དཀའ་ངལ་འདི་བཅོས་པ་བྱས་ནས་དེའི་རྗེས་ལ་སྐྱིད་པོ་ཡོང་བ། ང་ཚོ་སློབ་གྲྭ་ཕྱིན་ནས་དེ་ནང་དོན་འདི་དང་ཆ་རེད། དེ་ནི་གཏམ་དཔེ་གཉིས་པ་འདི་ནི་འདུག་སེ་ཡིན་ལ། དཀའ་ལས་རང་གིས་བརྒྱབ་ན་ལོངས་སྤྱོད་མི་ཡིས་བྱ། དཀའ་ལས་རང་གིས་བརྒྱབ་ན་ལོངས་སྤྱོད་མི་ཡིས་བྱ་སོང་། ད་གཏམ་དཔེ་འདིའི་ནང་དོན་གསུམ་ད་འདི་འདྲ་འདུག་འདི་ག་རེ་གདོང་ལ་ཡིན་ན། གདོང་གི་གཏམ་དཔེ་འདི་དཔེ་བཞག་པ་ཡིན་ན། འདི་ག་རེ་དཀའ་ངལ་སྔོན་ལ་བརྒྱབ་ནས་སྐྱིད་པོ་རྗེས་ལ་བྱེད་པ། དེ་འདི་འདྲ་ཡང་ན་འདི་དཀའ་ངལ་སྔོན་ལ་བརྒྱབ་ནས་ལོངས་སྤྱོད་རྗེས་ལ་སླེབས་སོང་ཟེར། ད་འདི་འདྲ་བཟོ་ལྟ་རེད་ལ། འདི་འདྲ་རང་གི་འདི་ག་རེ་གདོང་ལ་དཀའ་ངལ་བརྒྱབ་ཏུ་མ་བརྒྱབ་བརྒྱབ་བྱས་དེ་འདི་ཏག་ཏག་འདི་ག་རེ་ལོངས་སྤྱོད་ཡིན་ན་སོ་སོས་རང་སོ་སོས་བྱེད་ཡ་རེད་ལ། དཀའ་ངལ་རྒྱབ་མཁན་གྱི་མི་འདི་བྱེད་ཡ་རེད། ཡིན་ནའི་སྤྱི་ཚོགས་འཚོ་བའི་ནང་དུ་འདི་འདྲའི་རྒྱུ་འབྲས་ཁྱད་མཚར་འདི་འདྲའི་དོན་བྱས་ཡང་ན་འདི་འདྲའི་མི་རེ་འགས་རང་ཉིད་ཀྱི་ལག་པར་ཡོད་པའི་དབང་དང་རྒྱུ་དང་འདི་འདྲ་ལ་བརྟེན་བྱས་མི་གཞན་གྱིས་དཀའ་ངལ་བརྒྱབ་པ་འདི་ལ་འདི་ག་རེ་གནོད་འཚེ་བསྐྱལ་བྱས་མི་གཞན་གྱི་འདི་ག་རེ་འབྲས་བུ་འདི་བརྐུས་བྱས་ཟེར་བ་ནང་དོན་འདི་འདྲའི་བཟོ་ལྟ་ཟེར་གི་ག་ད་དེའི་ཐོག་ནས་བཤད་པ་ཡིན་ན་ང་ལ་འདི་འདྲའི་ཅིག་ཡོད། སྒྲུང་གཏམ་བཟོ་ལྟ་འདི་འདྲའི་དགོད་བྲོ་དང་ལྡན་པ་འདི་འདྲ་ཐུང་ཐུང་ཅིག་འདི་རེད་ལ། ད་ཨ་ད་འདི་ག་རེ་པེ་ཅིང་གི་གནམ་གཤིས་འདི་གྲང་མོའི་བཟོ་ལྟ་འདུག་ག་ལ། དེ་ནི་འདི་ག་རེ་ཁ་ཚི་ནས་འདི་ག་རེ་ཉིན་ཞིག་གི་ནང་ལ་དེ་ནི་ད་རང་གི་འདི་ག་རེ་སློབ་གྲྭའི་ཟ་ཁང་ནས་ཆང་སྐོར་ཅིག་ཉོས་བྱས་འདུག་སེ་ཉལ་ཁང་ལ་འཁྱེར་བྱས་དེ་ནི་སྒོར་མོ་བཏུང་ཡག་བྱས་པ་ཡིན་ག་ཆང་སྐོར་ཚང་མ་ཅིག་ཉོས་བྱས་དེ་ནི་འདི་ག་རེ་ཉལ་ཁང་ལ་ཆང་སྐོར་གི་འདུག་སེ་བཞག་བྱས་འདི་ག་རེ་ང་རང་རང་འདི་ག་རེ་གསང་སྤྱོད་ལ་ཅིག་ཕྱིན་པ་ཡིན་ཏེ་འདི་ཤུ་མ་ལ་དེ་ནི་ངའི་ཆང་སྐོར་གི་འདི་བསྡད་མི་འདུག་ག་དེ་ནི་ཕར་འཚོལ་ཚུར་འཚོལ་བྱེད་དུས་དེ་ནི་འདི་ག་རེ་ཉལ་ཁང་གི་ཕྲུ་གུ་འདི་ཟས་ཚར་ནི་ག་ད་འདི་གཏམ་དཔེའི་ནང་དོན་འདི་འདི་ལྟར་ཆ་རེད། ངས་ང་རང་རང་གི་དཀའ་ངལ་བརྒྱབ་བྱས་ཆང་སྐོར་གི་ཉོས་དངུལ་གི་བཏང་ཡིན་ནའི་འདི་ག་རེ་ཟ་ཡག་གི་འདི་ག་རེ་བྲོ་མྱོང་ཚོར་བཟོ་ལྟ་ལོངས་སྤྱོད་བཟོ་ལྟ་ང་ལ་བྱུང་མ་རེད། མི་གཞན་དག་ལ་བྱུང་བ་རེད། ནང་དོན་ཡང་འདི་ལྟར་ཆ། དེ་ནི་འདི་ག་རེ་གཏམ་དཔེ་གསུམ་པ་གི་འདུག་སེ་ཡིན་ལ། དཀར་པོ་བཏབ་སར་དཀར་པོ་ཡོང་། ནག་པོ་བཏབ་སར་ནག་པོ་ཡོང་། ད་དེ་འདྲའི་བཟོ་ལྟ་ཆེ། ད་དེ་འདྲའི་གཏམ་དཔེ་འདི་ཡང་ནང་དོན་ག་རེ་ཟེར་གི་ཡོད་ཟེར་ན། ག་རེ་ཟེར་བ་ཟེར་ན་དེ་ནང་དོན་ཐོག་ནས་ཟེར་ན་རྒྱུ་འབྲས་བཟོ་ལྟ་ཆེ། རྒྱུ་འབྲས་བཟོ་ལྟ་མཚོན་གི་རྒྱུ་དང་འབྲས་བུའི་འབྲེལ་བ་བཟོ་ལྟ་ཆེ། རང་གི་ས་ལ་འདི་ག་རེ་རེད་དེ་འདྲའི་འབྲུ་བཟོ་ལྟ་དེ་འདྲ་བཏབ་པ་ཡིན་ན་དེ་ནི་འདི་ག་རེ་མཇུག་མ་ཡར་ཡོང་ཡར་ཁོ་ལོངས་ཚར་དུས་འབྲུ་བྱུང་བ་རེད། ཡང་དེ་འདྲའི་ནས་ཡོང་གི་མ་རེད། ཡང་ན་དེ་འདྲའི་ཀུ་ཤུ་དེ་ག་དེ་འདྲ་དེ་བས་ཀྱང་ཡོང་གི་མ་རེད། དཔེར་ན་དེ་འདྲའི་རང་གི་ཆ་བཞག་རང་གི་ཆུང་དུས་ནས་བཟུང་ཧོར་ཐག་བར་ཐག་གི་སློབ་སྦྱོང་བྱས་པ་ཡིན་ན་དེའི་རྗེས་ལ་རང་ལ་དེ་ལྡན་པ་ག་རེ་རེད། ཤེས་ཡོན་འདི་རེད། འདི་དང་ཅང་། དེ་ནི་འདི་འདྲའི་དཔེར་ན་འདི་འདྲའི་བཟོ་ལྟ་ཆ་བཞག་ངས་འདི་ག་རེ་དབྱར་ཁ་འདི་ག་རེ་སི་ཞིང་ཁའི་ནང་ལ་འདི་འདྲའི་ཀུ་ཤུའི་སྡོང་པོ་བཏབ་པ་ཡིན་ན། དེའི་སྒང་ནས་འདི་འདྲའི་ག་རེ་ཟེར་དགོས་རེད། ངང་ལག་ཡང་ན་འདི་འདྲའི་ལི་འདི་འདྲའི་སྐྱེ་གི་མ་རེད། དེ་ནི་གཏམ་དཔེ་བཞི་པ་གི་འདུག་སེ་ཡིན་ལ། དཀར་ཡོལ་ཆག་ན་བཙེམ་ཚུལ་མེད། སྒོ་ང་ཆག་ན་འབྱར་ཚུལ་མེད། ད་དེ་འདྲའི་བཟོ་ལྟ་ཟེར་གི། བྱ་བ་རེ་འགའ་འདི་ག་རེ་ཁོའི་ཁྱེད་འདི་ག་རེ། མི་འདྲ་བའི་རང་བཞིན་ཁོའི་རང་བཞིན་ཁོ་ལ་བརྟེན་བྱས། འདི་ག་རེ་རང་ནོར་འཁྲུལ་བྱུང་པའི་རྗེས་ལ་རང་དེ་འདྲ་བཟོ་བཅོས་རྒྱབ་ཐུབ་ཡག་མ་རེད། དཔེར་ན་དེ་འདྲ་བཟོ་ལྟ་ཆ་བཞག་པ་ཡིན་ན་རང་གི་ལག་པ་འདི་ག་འདིའི་བཟོ་ལྟ་འཁྱེར་ཡོད་པ་ཆ་བཞག་དཀར་ཡོལ་བཟོ་ལྟ་འཁྱེར་ཡོད་པ་ཆ་བཞག་ད་འདི་ཆག་ཚར་བ་ཡིན་ན་ཁོ་ཆག་ཚར་བ་རེད། འདི་ཆག་ཚར་བ་ཡིན་ན་ཁོ་ཚ་ཚར་བ་རེད། རང་དེ་ཁོ་ཡར་སྦྱར་བྱས་བེད་སྤྱོད་བཏང་ཡག་དེ་འདྲ་ཡོང་གི་མ་རེད། དཔེར་ན་རྒྱུག་ཅིག་ཡིན་པ་ཆ་བཞག་རང་འདི་ག་རེ་རྒྱུག་བཏང་ཚར་བ་ཡིན་ན་འདི་ག་རེ་ང་ཡང་འདི་ག་རེ་འཛིན་གྲྭ་ལོག་བྱས་ང་རྒྱུག་གུ་བཀྱག་ནས་བཟོ་བཅོས་རྒྱབ་དེ་འདྲ་བྱེད་ཀྱི་ཡིན་ཟེར། དེ་འདྲ་ཡོང་མི་སྲིད་པའི་དེ་འདྲ་ལས་ཀ་རེད། དེ་ཁོ་ཚ་ཁོས་ཚ་ཚར་བ་རེད། དེ་འདྲ་དོ་སྣང་ན་དོ་སྣང་བྱེད་བྱེད་བྱེད་ དེ་ག་རེ་ཁོའི་རྗེས་ལ་ད་དཔེར་ན་ཆ་བཞག་པ་ཡིན་ན་རང་རྒྱུགས་ཅིག་བཏང་རྗེས་ཁོ་ཡག་པོ་བྱུང་ཡག་པོ་མ་བྱུང་བ་ཡིན་ན། དེ་ཁོའི་རྗེས་ལ་ང་རྒྱུགས་ལོངས་མ་སོང་ཟེར་འདུག་སེ་སེམས་སྡུག་ཀྱང་བྱས་བྱས་བསྡད་ནས་ཆོག་ས་མི་འདུག་ད་འདི་འདྲ་སུ་ཐོབ་རེད། དཀར་ཡོལ་ཆག་པ་ཡིན་ན་ད་འདི་འདྲའི་ཁོ་ཆག་སྒོ་ཆག་ཚར་བ་རེད། འདི་ག་རེ་སྒོ་ང་ཆག་པ་ཡིན་ན་ཁོ་ཚ་སྒོ་ཚ་ཚར་བ་རེད། འདི་འདྲའི་བསམ་བློ་བཏང་བཏང་ག་རེ་བྱས་ནས་འདི་འདྲའི་ཁོ་འདི་ག་རེ་ཆག་པ་ཁོ་ཡ་བཙེམ་ཐུབ་ཡག་མོ་རེད། འདི་འདྲའི་སྦྱར་ཡ་ཐུབ་ཡག་མོ་རེད། དེ་ཁོ་འདུག་སེ་བཏང་བྱས་བཞག་ན་ནི་དེ་ལས་ཡག་པོ་མི་འགྲོ། བྱ་བ་གཞན་དག་དེ་ཚོ་བྱས་པ་ཡིན་ན། དེ་ནི་གཏམ་དཔེ་ལྔ་པ་འདུག་སེ། དཀར་ཡོལ་ཆག་པའི་དུམ་བུ་ལྕགས་ལ་འགྲོ་གི་མ་རེད། ད་འདི་འདྲའི་བཟོ་ལྟ་བྱ་བ་གནས་ཚུལ་རེ་འགའ་དཔེར་ན་འདི་ག་རེ་ཨ་མདའ་འདི་རི་མོ་བཀོད་པ་འདི་ཆ་འདི་ནང་ཆ་བཞག་པ་ཡིན་ན། འདི་ག་རེ། འདི་ག་རེ་མོ་ཊ་རླངས་འཁོར་གཉིས་བརྡུངས་པ་ཡིན་པ་ཆ་བཞག་རླངས་འཁོར་གཉིས་བརྡུངས་པ་ཡིན་པ་ཆ་བཞག་གནས་ཚུལ་བཟོ་ལྟ་ལྷག་པ་ཡིན་ན། འདི་ག་རེ་རང་གི་འདི་ད་འདི་ག་རེ་ཁོ་གནས་ཚུལ་བཀྲ་མ་ཤིས་པའི་ཁོ་གནས་ཚུལ་ལྷག་ཚར་བའི་རྗེས་ལ་ཁོ་གག་བྱས་ནས་བཀྲ་ཤིས་པའི་གནས་ཚུལ་ཅིག་ལ་འགྲོ་ཡག་མོ་རེད། ཡིན་ནའི་རང་བྱེད་ཐུབ་པ་འདི་ག་རེ་བཀྲ་མ་ཤིས་པའི་གནས་ཚུལ་འདི་ལ་ནོར་བཅོས་བྱེད་ཐུབ་ཀྱི་རེད། ཡིན་ནའི་ནོར་བཅོས་ག་ཚོད་བྱས་ནས་ཁོ་འདི་ག་རེ་ནམ་རྒྱུན་ནང་ད། ལྷག་ཚར་བའི་རྗེས་ལ་ཁོ་བཀྲ་ཤིས་པ་དེ་ལ་འགྲོ་ཡ་མོ་རེད། དེ་དང་ཅག་རེད། འདི་ག་རེ་དཀར་ཡོལ་གྱི་ཆག་ཚར་བའི་རྗེས་ལ་ཁོ་འདི་ག་རེ་ཁོ་རང་བཀྲ་མ་ཤིས་པ་རེད། འདི་ག་རེ་རང་ནོར་བཅོས་ག་ཚོད་བྱས་ནས་ཁོ་ལྕགས་ལ་འགྲོ་གི་མ་རེད། འདི་ག་རེ་དཀར་ཡོལ་རང་བཞིན་ལྡན་ཚར་བའི་རྗེས་ལ་དཀར་ཡོལ་ལས་ཡག་པའི་ལྕགས་དང་འདི་འདྲ་ལ་འགྲོ་གི་མ་རེད། དེ་ནས་འོ་ན་ད་རིང་གཟའ་འཁོར་གྱི་གཏམ་དཔེ་སློབ་ཚན་འདུག་བྱས་ཏེ་མཇུག་རྫོགས་སོང་། ཁོ་རྣམས་ཚོས་མར་ཕེབས་ཀྱི་དེར་བདག་གི་དེར་ཟེར་ཡ་བཅོས་ཡིན་གཅིག་མིན་གཅིག་འདི་གདོང་གི་གཏམ་དཔེ་འདི་རྒྱ་བསྐྱར་སྦྱོང་གནང་རོགས་གྱིས། དེ་ནི་འདི་ག་རེ་ད་རིང་གི་འབྱུང་རྩའི་ཐོག་ལ་ཡིན་ན་འདུག་སེ་ཡིན་ན། ཉེ་རྣམས་ཚོས་མར་ཕེབས་ཀྱི་འདི་འདྲའི་བཟོ་ལྟ་བསམ་བློ་བཏང་རོགས་གནང་དང་། གཏམ་དཔེ་སློབ་ཚན་འདི་ཞུགས་པའི་རྗེས་ལ་ཕན་ནུས་བཟོ་ལྟ་འདི་འདྲ་རང་ལ་ག་རེ་བྱུང་ང་། དེ་ནས་འོ་ན་ཁོ་རྣམས་ཚོ་ཞུ་དན་བཅར་དགོས།